གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ། སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲིབ་བྱེད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས། ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ། མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོའི་སྒོ་ནས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ཐུགས་ཏེ་དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་འཇུ་ལེ་ཞུ་བྱས་དང་། ནི་ང་དང་དང་ན་གཙོ་བོ་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་ཡི་རྒྱན་ཞུ་མཁན་ནི་ན། ད་ལེའུ་21གི་དེ་ནོག་དེ་ནང་ནས་ལེའུ་16པ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ནི་གནས་སྐབས་ནས་ཡིན་ནོག་དེ་བོ་ལ་སྐྱོན་ཡོན་རྣམ་དབྱེ་བསམ་པ་དང་བསྔོ་བ་དང་ནི་དབྱེ་བ་དང་ཕྱེ་བ་སོ་སོའི་མཚན་ཉིད་དང་སྤེལ་དང་དག་པར་བྱ་བ་དང་འབྲས་བུ་དང་ནི་དོན་བདུན་གྱི། བསམ་གཏན་ཕ་རོལ་ཕྱིན་དུ་གསོལ་གསུངས་སོ། ད་དོན་ཚན་བདུན་ནི་ཐོག་པའི་ཁ་ནས་གསུངས་པ་དེ་ནང་ནས། དང་ང་དང་ཡིན། བསམ་གཏན་ནི་དབྱེ་བ་བཤད་པའི་གནས་སྐབས་ཡིན་ན། སྣ་ཁ་གསུམ་དུ་ལས་ཀའོ། མཐོང་ཆོས་ལ་བདེ་བར་གནས་པའི་བསམ་གཏན། དེ་ན། ཡོན་ཏན་སྒྲུབ་པའི་བསམ་གཏན། སེམས་ཅན་དོན་བྱེད་ཀྱི་བསམ་གཏན་གསུངས་ཏེ། ད་དེ་བའི་ཁ་ནས་དག་ས་ང་དང་དང་འཕྲོས་ཏེ་ནང་བསམ་གཏན་གྱི་ཕྱེ་བ། དབྱེ་བ་སོ་སོའི་མཚན་ཉིད་བཤད་པའི་གནས་སྐབས་ནང་ནས། ད། དེ་ནས་མཐོང་ཆོས་ལ་བདེ་བར་གནས་པའི་བསམ་གཏན་གསུང་མཁན་པོ། དེ་ནས་བྱང་ས་ནའང་ག་ཟུག་ཞིག་གསུངས་ཏེ་ཡོད་མེད་དེ་ནང་འབྲེལ་དེ་མང་ཉུང་ཅིག་ཞུས་ཏེ་ཧ་ལ་ལེ། ད་དེ་ག་ནས་དེ་ང་དང་མཐུད་དེ་ཞུས་ན། ཡང་། ཐམས་ཅད་ཀྱི་སྒོ་ལྟར་ན་བསམ་གཏན་བཞི་སྟེ། ཀའོ་བསམ་གཏན་དང་པོ་དང་གཉིས་པ་དང་གསུམ་པ་དང་བཞི་པའོ། ད་སྤྱི་བཏང་ནས་དེ་ནི་ང་དང་ཡང་། བསམ་གཏན་དང་པོ་བསམ་གཏན་གཉིས་པ་བསམ་གཏན་གསུམ་པ་བསམ་གཏན་བཞི་པ་ཟེར་ཏེ་ཡོང་ང་ནོ་མོ་ལ་ཀྱང་། ད་ཡི་འོ་ནས་ན་དེ་ནང་ནས་དེ་ནས་དེ་ལ་བསམ་གཏན་དང་པོ་བའི་གནས་སྐབས་པའི་ནང་། རྟོག་པ་དང་བཅས་པ་དང་དཔྱོད་པ་དང་བྲལ་བའོ་གསུངས་ཏེ། དེ་ནས་ང་དང་ད། རྣམ་རྟོག་རགས་པ། ཡང་ན་ང་དང་ཤུགས་ཆེན་མོའི་རིགས་ཚང་མ། ད་ན་ང་དང་ཡོད་མཁན་དང་དེ་ནས་ང་དང་དཔྱོད་པ་ཟེར་མཁན་པོ་ཕྲ་བ་ལ་གོ་དགོས་ས་ཀྱང་ཧ་ལ་ལེ། འོ་དེ་ཚོ་དེ་ནས་ང་དང་ཡོད་མཁན་ཅིག་ག་ད་དེ་ནས་བསམ་གཏན་དང་པོའི་གནས་སྐབས་ན་དེ་གཉིས་ཀ་ཡོད་ཀྱང་། བསམ་གཏན་གཉིས་པ་ནི་དགའ་བ་དང་ལྡན་པ་ཡིན་ནོ། བསམ་གཏན་གསུམ་པ་ནི་སིམ་པའི་བདེ་བ་དང་ལྡན་པ་ཡིན་ནོ། དེ་ནས་ང་དང་སེམས་མ་ད་བ་སྤུ་ན་མཉམ་པོ་སྐྱིད་པོ་ཡོང་ཐུབ་ཅེས་ཅན་པོ། བསམ་གཏན་བཞི་པ་ནི་བཏང་སྙོམས་དང་ལྡན་པའོ་གསུངས་སོ། ད་ང་དང་ཆགས་སྡང་མ་ནི་མེད་མཁན་ནི་བཏང་སྙོམས་ནི་སེམས་ལྡན་མཁན་ཅིག་ཡོང་ནོ་གསུངས་ཀྱང་། འོ་དེ་ཚོགས་པ་དེ་ནི་ང་དང་ད་བསམ་གཏན་ནི་དབྱེ་བ་སྣ་ཁ་གསུམ་ཡོད་མཁན་ནི་ནང་ནས། མཐོང་ཆོས་ལ་བདེ་བར་གནས་པའི་བསམ་གཏན་ཞུ་མཁན་པོ་དེ་ཚོགས་པ་ཡིན་ཀྱང་། ད་དེ་ཁ་ནས་སྣ་ཁ་གཉིས་པའོ། ཡོན་ཏན་སྒྲུབ་པའི་བསམ་གཏན་ཞུ་མཁན་པོ་ནི། ཡོན་ཏན་སྒྲུབ་པའི་བསམ་གཏན་ལ་གཉིས་ཏེ། ཡོན་ཏན་སྒྲུབ་བྱེད་ཅེ་ན་བསམ་གཏན་པོ་ལ་སྣ་ཁ་གཉིས་སུ་ཡོད་དེ་ནོ། ཀའོ། ཐུན་མོང་མ་ཡིན་པ་དང་ཐུན་མོང་བའོ། ད་ཐུན་མོང་མ་ཡིན་པ་ཟེར་མཁན་པོ་ང་དང་དམིགས་བསལ་ཅིག་ཞུ་ནོ། ཀའོ་གཞན་ཀུན་ལ་མེད་མཁན། ཐུན་མོང་བ་ཞུ་མཁན་པོ་ཚང་མ་ནང་ཙོགས་ཡིན་མཁན་པོ་ཞུ་བ་ནོ། དེ་ལ་དང་པོ་ནི་གཞན་མ་ཀུན་ལ་མེད་མཁན་ནི་ཁོ་རང་དམིགས་བསལ་ཡིན་མཁན་པོ་ཅི་ནོག་ཞུ་ན། སྟོབས་བཅུའི་རིགས་ཀྱིས་བསྡུས་པའི་ཏིང་ངེ་འཛིན་རྣམས། རྣམ་པ་སྣ་ཚོགས་བསམ་གྱིས་མི་ཁྱབ་པ་ཚད་མེད་པ། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་མིང་ཙམ་ཡང་མི་ཤེས་ན་སྙོམས་པར་འཇུག་པ་ག་ལ་འགྱུར་བ་རྣམས་སོ། ད་དེ་ན་ཐུན་མོང་མ་ཡིན་པ་ཟེར་ན་མཉམ་པོ་ཅི་ཡིན་ཀྱང་ཞུ་ན། ད་དེ་ན་ང་དང་སྟོབས་བཅུའི་རིགས་ཙོགས་ཀུན་ནས་ ཁ་ཟུག་ང་དང་ཏིང་ངེ་འཛིན་ནི་སྣ་མིན་སྣ་ཚོགས་ཤིག་ཡོད་དེ་ནོག་དེ་ཚང་མ་ཡིན་ནོག་མོལ་ལ་ཀྱག་ད་ཐུན་མོང་མ་ཡིན་པ་ཧ་ལ་ལེ། དེ་ཀུན་ག་ཟུག་བ་ཟེར་ན་དེ་ནས་གཞན་མ་འོ་ལ་མེད་ཀྱག་ཀ་བོ་ཉན་ཐོས་དང་རང་སངས་རྒྱས་ཀུན་ནས་སང་དེ་བོ་ལ་མིང་ཙམ་ཅིག་ཡང་ཤེས་ཐུབ་པ་མེད་ན་དེ་ན་དེ་ཉམས་ལེན་པའི་ནང་ང་གནས་ཐུབ་ཅེས་ཅན་ད་ག་ནས་ཡོང་བ་མ་ནོག་གསུངས་ཀྱག་གསུངས་པ་ས་ནས་ད་དེ་བོ་དེ་ནས་སངས་རྒྱས་ཁོ་རང་རང་ངི་དེ་ནས་ཐུན་མོང་མ་ཡིན་པའི་ད་ཆོས་ཆོག་གི་རེད། གཞན་ཀུན་ལ་མ་ནས་མེད་མཁན་ནི་དམིགས་བསལ་ལས་ཡོན་ཏན་པོ་འོ་ད་དེ་བས་ནོག་ཞུ་ཀྱག་ཧ་ལ་ལེ། ད་ཐུན་མོང་ཚང་མ་ཙོགས་སུ་ཡོད་མཁན་པོ་ཅི་ནོག་ཟེར་ན་ཐུན་མོང་བ་ནི་རྣམ་པར་ཐར་པ་དང་ཟིལ་གྱིས་གནོན་པ་དང་ཟད་པར་གྱི་སྐྱེ་མཆེད་དང་སོ་སོ་ཡང་དག་པ་རིག་པ་ལ་སོགས་པ་ཉན་ཐོས་དང་ཐུན་མོང་བ་རྣམས་སོ། ད་དེ་ནས་ཚང་མ་ནང་ཙོགས་སུ་ཡོད་མཁན་པོ་ཀ་བོ་ཡིན་ཀྱག་ཞུ་ན་དེ་ནས་རྣམ་པར་ཐར་པའི་སྒོ་བརྒྱད། དེ་ནས་གཙོ་བོ་ཟིལ་གྱིས་གནོན་པ་བརྒྱད། དེ་ནས་ཟད་པར་གྱི་སྐྱེ་མཆེད་10། སོ་སོ་ཡང་དག་པར་རིག་པ་བཞི་ཟེར་ཙོགས་སུ་མེད་ད་ལ་འོ་དེ་ཚང་མ་ཡིན་ནོག་མོལ་ལ་ཀྱག་ད་དེ་ཙོགས་པའི་ཏིང་ངེ་འཛིན་ཀུན་དེ་ནས་ཉན་ཐོས་དང་ཐུན་མོང་ཟེར་ན་ཉན་ཐོས་དང་ཙོགས་ལ་ཚང་མ་དེ་ནས་ཡོང་ཐུབ་ཅེས་ཅན་ཅིག་ཡིན་ནོག་ད་དེ་ཡོང་ཐུབ་ཅེས་ཅན་པོའང་དེ་ཡང་མིང་ཐུན་མོང་བ་ཡིན་གྱི་རང་གི་ངོ་བོ་མཚུངས་པ་ནི་མ་ཡིན་ནོ། ད་མིང་ཙོགས་ཙོགས་དེ་ནི་ང་དང་བཟོ་བསད་ཀྱག་པ་ཡིན་ནའང་ཁོ་རའི་ངོ་བོ་ཟེར་ན་ཡང་ན་རང་བཞིན་ནི་ཁོ་རའི་མཚན་ཉིད་པོ་ཁོ་རང་ཁོའི་ཁྱད་ཆོས་སུ་ངོ་མ་ནང་ཙོགས་ཙོགས་ཤིག་ཁོ་རང་ཉན་ཐོས་ལ་ཡོད་མཁན་པོ་ནང་དེ་ནི་ང་དང་ད་ཙོགས་སུ་འགྱུར་ཅེས་ནོ་ཟེར་ན་དེ་བའང་ཙོགས་སུ་འགྱུར་ར་མེད་ནོ་མོལ་ལ་ནོ། ཡིན་ནའང་མིང་ཙོགས་ཙོགས་ཤིག་ཡོང་ཡོང་ནོ་གསུངས་ཀྱག་ཡིན་ནོ། ད་དེ་ནས་དེ་སྟེང་ནས་ཁྱེད་ལྟ་ན་སེམས་ཅན་གྱི་དོན་བྱེད་པའི་བསམ་གཏན་ཞུ་མཁན་པོ་ཡིན་ཀྱག་ད་སྣ་ཁ་གསུམ་པའོ་བསམ་གཏན་ནི་དབྱེ་བ། བསམ་གཏན་གང་ལ་བརྟེན་ནས་ལུས་དཔག་ཏུ་མེད་པ་སྤྲུལ་ཏེ། ད་ཡི་བས་ན་ཅི་ཡོད་ཀྱག་ཟེར་ན་ད་ང་དང་ཏིང་ངེ་འཛིན་ནི་དེ་ཙོགས་པའི་ནུས་པ་ནང་ཡོན་ཏན་ཐོབ་པ་ན་མཉམ་པོ་དེ་ནས་དེ་བོ་ལ་བརྟེན་ཏེ་དེ་ནས་ལུས་མ་ནས་མ་མང་པོ་ནས་ན་མང་པོ་སྤྲུལ་ཐུབ་ཅེས་ཅན་དེ་ཟུག་ཡོང་བ་ཀྱག་ཞུ་ཡོད་ཀྱག་གའོ་སེམས་ཅན་གྱི་དགོས་པའི་གི་གྲོགས་བྱེད་པ་ལ་སོགས་པ་11་པོ་བྱེད་པའི་གི་བསམ་གཏན་ནོ། ད་སེམས་ཅན་ལ་དེ་ང་དང་དོན་བྱེད་ཅེས་ཟེར་བའི་དགོས་པ་ཡོད་མཁན་དེ་བོ་ལ་ཡ་ཏོ་ཅོ་ཅེས་ཅན་འོ་དེ་ཙོགས་ཡི་དེ་ང་དང་སྣ་ཁ་11་པོ་དེ་ཙམ་ཅིག་ཡོད་མཁན་དེ་ཚང་མ་ཡིན་ནོ་གསུངས་ཀྱག་འོ་ན་ཞི་གནས་དང་ལྷག་མཐོང་ཞེས་གྲགས་པ་ལ་ཞི་གནས་ནི་ཅི་ཙམ་ལྷག་མཐོང་ནི་ཅི་ཙམ་ཞེ་ན། དེ་ལ་ཞི་གནས་ནི་ཡང་དག་པའི་ཏིང་ངེ་འཛིན་ལ་བརྟེན་ནས་སེམས་ལ་སེམས་འཇོག་པ་དེའོ། ལྷག་མཐོང་ནི་དེ་ཡི་རྗེས་ལ་བྱ་བ་དང་བྱ་བ་མ་ཡིན་པ་ཤེས་པའི་གི་ཆོས་རབ་ཏུ་རྣམ་པར་འབྱེད་པ་དེའོ། ད་དེ་ན་ཡང་ཞི་གནས་དང་ལྷག་མཐོང་ཟེར་མཁན་ནང་ཡོང་འདུག་པ་དེ་བོ་ཅི་ནོ་ཟེར་ན་མཉམ་པོ། ད་ཞི་གནས་ཟེར་མཁན་པོ་ཁྱེད་ན་ད་ན་ང་དང་ཏིང་ངེ་འཛིན་ཁོ་རང་མ་ནི་སྐྱོན་མེད་མཁན་ཅིག་གི་ཁ་བརྟེན་ཏེ་དེ་བའི་ཁ་སེམས་བོར་ཐུབ་མཁན་པོ་ལ་ཞི་གནས་ཟེར་ར་ནོ་ཞུ་ཡོད་ཀྱག་ལྷག་མཐོང་ཟེར་མཁན་པོ་ནི་དེ་བའི་སྟེང་པོ་ན་ཡོང་མཁན་ནི་ད་ན་ཁོའི་ཁྱད་ཆོས་ཚང་མ། ཁོ་ནང་ང་དང་རྐྱེན་ཅོ་མཁན་དགའ་བོ་སྤང་དགོས་ཤེས་མེད། ཁོ་ཕན་ཐོགས་བཏང་མཁན་དགའ་བོ་ཡིན་མེད། དེ་བོ་ཁོའི་ཤེས་རབ་པའི་ཧ་གོ་བཅུག་སེ། དེ་ནས་ང་དང་དེ་བའི་ཁ་ཁྲིད་མཁན་ཙོགས་པོ་ལ་དེ་ནས་ལྷག་མཐོང་ཟེར་ཏེ་ཟེར་ར་ཀྱག་ཞུ་ཀྱག་ཧ་ལ་ལ་དོན་དག་པོ་ཁོའི་རྩ་ར་ཅོ་དེ་ཁྱེར་ཆ་ཅན་པོ་ལ་དེ་བོ་ལ་ལྷག་མཐོང་ཟེར་ར་ནོ། གསུངས་པ་ས་ནས་ད་དག་ས་དེ་ན་ཞི་གནས་སི་སྟེང་པོ་ན་དེ་ནས་ལྷག་མཐོང་ཟེར་ཏེ་གསུངས་པ་ཟེར་ཏེ་འདུག་གསུངས་པ་ས་ནས་ཞི་གནས་དང་ལྷག་མཐོང་གཉིས་ཀའི་ནང་ཞི་གནས་པོ་སྔན་ལ་མེད་པ་ཞིག་ཨ་དེ་ནས་ལྷག་མཐོང་ཟེར་མཁན་པོ་ཡོང་ཐུབ་ཆ་ཁག་པོ་ཡིན་ཀྱག་ཅི་ཡ་ཟེར་ན། ཞི་གནས་ཙམ་ཞིག་ཡོད་དེ་བའི་ཁ་ནས་ནུས་པ་ཐོབ་སེ། དེ་ནས་ཤེས་རབ་པ་ཀ་བོ་ཁྱེད་ན་ཤུགས་ཙོགས་ལ་ལྡང་སྟེ་དེ་ནས་ཤེས་རབ་པའི་ཀ་བོ་ཅི་ཚང་མའི་དོན་དག་ཚང་མ་རང་བཞིན་པོ་ག་ཚོད་ཡིན་མིན་རྒྱུས་ཤོད་ཉན་ཆ་ཅན་པོ་ཀ་བོ་ཞི་གནས་པོ་སྔན་ལ་སོང་ཚར་བའི་སྟེང་ན་དེ་ནས་དེ་ཤེས་རབ་པའི་ཀ་ནུས་པ་བོ་ཐོབ་པ་ཀྱག་དེ་མིན་ནས་སྔན་ལ་ཁོ་རང་ཀ་བོ་ལྷག་མཐོང་ཁོ་རང་ཡོང་ཐུབ་ཆ་ཁག་པོ་ཡིན་ཀྱག་ཞུ་ད་ལེ། དེ་ཡང་མདོ་སྡེ་རྒྱན་ལས། ཡང་དག་གནས་པ་ལ་བརྟེན་ནས། སེམས་ལ་སེམས་ནི་འཇོག་ཕྱིར་དང་། ཟེར་མཁན་པོ་ཁྱེད་ན་ཞི་གནས་པོ་ཡིན་ཀྱག་ད་དེ་བོ་ལ། ཆོས་རབ་རྣམ་པར་འབྱེད་པའི་ཕྱིར། ཞི་གནས་དང་ནི་ལྷག་མཐོང་ཡིན། ཞེས་གསུངས་སོ། དེ་གསུངས་པ་སང་ན་ད་དེ་ཚོ་བའི་ཞི་བ་ཡུན་རིང་མོ་གནས་ཐུབ་མཁན་པའི་བྱས་ཏེ་དེ་ནི་ཆོས་རབ་རྣམ་འབྱེད་དེ་ཤེས་རབ་ཐོབ་པ་ནོ། དེ་བའི་བྱས་ཏེ་དེ་ནི་ལྷག་མཐོང་ཡིན་མཁན་པོ་འགྱུར་ར་ནོ། ཞེས་གསུངས་སོ། དེ་ཡང་ཞི་གནས་ནི་བསམ་གཏན་དངོས་སོ། ལྷག་མཐོང་ནི་ཤེས་རབ་ཀྱི་ཆའོ་གསུངས་ཚར་ཏེ་འདུག་ད་ཞི་གནས་པོ་ཅི་ནོག་ཟེར་ན་བསམ་གཏན་དངོས་མ་ཁོ་རང་འགྱུར་ར་ཀྱག་ཅི་ཡ་ཟེར་ན་སེམས་མི་རང་བཞིན་པོ་ལ་ཁོ་རང་བསམ་པ་ཀའོ་ཡེངས་མ་ན་མ་བཅུག་པ་སེམས་བརྟན་པོ་བོར་ཐུབ་ཆ་ཅན་པོ་ཡིན་ནོ། ལྷག་མཐོང་ཟེར་མཁན་པོ་ནི་ཁོའི་རྒྱུས་ཤོས་ཏེ། ཁོའི་རང་བཞིན་ནི་དོན་དག་ཅི་ཡིན་མིན་ཚང་མ་ཁོའི་རྩ་ར་ཆོད་ཅེས་ནི་ཤེས་རབ་པོ་ཡིན་ནོ་མོལ་ལ་ཀྱང་། འོ་ཡ། ད་དེ་སོང་པ་སང་ན་དེ་ནི་ང་དང་དེ་ཚགས་པ། ད་བསམ་གཏན་ནི་དབྱེ་བ་ནང་ཕྱེ་བ་སོ་སོའི་མཚན་ཉིད་པོ་ཞུས་ཏེ་ནོ། ད་སྤེལ་དང་དག་པར་བྱ་བ་ཟེར་མཁན་པོ་ནོ་ཧེ་ལེ། ད་བསམ་གཏན་སྤེལ་བ་ནི་བསམ་གཏན་སྤེལ་བ། ད་བསམ་གཏན་སྤེལ་བ་ནི་ཡེ་ཤེས་དང་ཤེས་རབ་དང་བསྔོ་བ་གསུམ་གྱིས་སྤེལ་བ་སྟེ་གོང་དུ་བསྟན་པ་ལྟར་རོ་ཟེར། ད་དེ་ནི་བསམ་གཏན་སྤེལ་བྱེད་ཅན་པོ་ལ་ད་ང་དང་སྦྱིན་པའི་གནས་སྐབས་ན་བཤད་མཁན་ནང་བཞིན་ནི། དེ་ནི་ཚང་མ་ལ་ཙོགས་ཡིན་ནོ་མོལ་ལ་ཀྱག་ཀའོ། དེ་ནི་ཡེ་ཤེས་དང་ཤེས་རབ་དང་བསྔོ་བ་གསུམ་མི་བཞག་སྟེ་དེ་ནི་བསམ་གཏན་ནི་དེ་ནི་གོང་ནས་གོང་དུ་སྤེལ་ཐུབ་བྱེད་ཅན་པོ་དེ་བོ་འགྱུར་ར་ནོ། བསམ་གཏན་ཡང་དག་པར་སྤྱད་པ། སྤེལ་དང་དག་པར་བྱ་བ་ཟེར་མཁན་པོ་ནོ་ད། དྲུག་པ་བོ་ཡིན་ཀྱང་སྤེལ་བ་བོ་ལྔ་པ་བོ་ནོ། དག་པར་བྱ་བ་ཟེར་མཁན་པོ་དྲུག་པ་བོ་ནོ། དག་པར་སྤྱད་པ། བསམ་གཏན་དག་པར་སྤྱད་པ་ནི་སྟོང་པ་ཉིད་དང་སྙིང་རྗེས་ཟིན་པ་སྟེ་གོང་དུ་བསྟན་པ་ལྟར་རོ། ད་སྤེལ་དང་དག་པར་བྱ་བ་ཟེར་མཁན་པོ་ཅི་ནོག་ཟེར་ན། དེ་ནི་དེ་ཚོ་གི་བསམ་གཏན་ནི་ཉམས་ལེན་པོ་མ་རྒྱལ་ལ་ཞིག་ཡོང་ཅེས་སི་ཕི་ཡ་དེ་ནི་སྟོང་ཉིད་དང་སྙིང་རྗེ་གཉིས་ཀའི་ཟུང་འབྲེལ་ལས་ཁ་ནས་བསམ་གཏན་ནི་ཉམས་ལེན་པོ་འཁྱོང་དགོས་ས་ནོག། དེ་བོ་བྱས་ན་དེ་ནི་མ་རྒྱལ་ལ་ཆ་ནོག་ཟེར་ཏེ་གསུངས་ཀྱང་། དེ་བའང་ད་སྔོན་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་གནས་སྐབས་པའི་ནང་ང་གསུང་མཁན་ཙོགས་སུ་ཡིན་གསུངས་ཀྱང་། ད་དེ་ནས་འབྲས་བུ་དང་ནི་དོན་བདུན་གྱིས་གསུངས་ཚེ་ད་དོན་ཚན་བདུན་པའོ་ཡིན་ཀྱང་ཀའོ། བསམ་གཏན་གྱི་འབྲས་བུ། བསམ་གཏན་གྱི་འབྲས་བུ་ནི་མཐར་ཐུག་དང་གནས་སྐབས་གཉིས་སུ་ཤེས་པར་བྱའོ། ད་དེ་འབྲས་བུ་ལ་དག་ས་ང་དང་མཐར་ཐུག་དང་གནས་སྐབས་ཞུ་ན་ད་མ་ནས་རྟིང་མཇུག་རྟིང་མཇུག་བ་ཞུ་ནོག། ད་མ་ནས་ཡུན་རིང་མོ་རིང་མོ་ན་ཕུགས་ལ། གནས་སྐབས་པོ་དག་སའི་དུས་པའི་ཁ། དེ་གཉིས་སི་ནང་ཤ་ཆེ་བའི་དོན་ནོ། དེ་ལ་མཐར་ཐུག་ནི་བླ་ན་མེད་པའི་བྱང་ཆུབ་ཐོབ་སྟེ། ད་རྟིང་མཇུག་རྟིང་མཇུག་པའི་ཁ་ཕུགས་སི་ཁ་ད་བསམ་གཏན་ཙམ་ཞིག་ང་དང་ཉམས་ལེན་བཅོ་ཐུབ་ན་དེ་བས་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཅེས་ཅན་ཡིན་ནོ། དེ་ལྟར་ཡང་བྱང་ས་ལ་དེ་ཡིན་མཁན་པོའང་བྱང་སའི་ནང་དེ་བོ་གསུང་བ་མཛད་དེ་ནོ། བྱང་ཆུབ་སེམས་དཔའ་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ། མངོན་པར་རྫོགས་པར་འཚང་རྒྱའོ། ཞེས་གསུངས་སོ། ད་གསུངས་པ་སང་ནི། བྱང་ཆུབ་སེམས་དཔའ་བོ་ནི་ཨི་ཙོགས་བསམ་གཏན་ནི་ཉམས་ལེན་ཀུན་བཅོས་སེ་ཁྱེར་ཏེ་དེ་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་ཚར་རེ་ཉམས་ལེན་ཚང་མ་མཐར་འཁྱོལ་ཚར་རེ་སྟིང་ནས་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་གའོ་ང་དང་བྱང་ཆུབ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཅེས་ཅན་ནི་ཡོན་ཏན་ཚང་མ་དེ་བའི་ཁ་ནས་རྒྱས་ཐུབ་ཅེས་ཅན་འགྱུར་ར་ནོག། སྐྱོན་ཚང་མ་དེ་བའི་རྒྱུད་དེ་སྤང་ཐུབ་ཅེས་ཅན་འགྱུར་ར་ནོག། འོ་ཡ་དེ་ན་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ། མངོན་པར་རྫོགས་པར་འཚང་རྒྱའོ། ཟེར་བ་དེ་ནི་མ་འོངས་པའི་ནང་དེ་དག་སའི་དུས་པའི་ནང་སྤོང་ཐུབ་པ་ནོག་ལ་མ་འོངས་པའི་ནང་སྤོང་ཁྱོད་ཅེས་ཅན་ནི་ནོག་ལ་དེ་ནི་སྤང་ཚར་ཀ་ནང་ཡོད་དེ་ནོག་ཟེར་ཏེ་ད་དེ་བོ་གསུངས་ཟེར་ཏེ་ཞེས་གསུངས་སོ། ད་དེ་བོ་ང་དང་ཡོང་ཅེས་ཅན་ནི་དུས་སུ་འགྲོ་སྔན་མ་སྤང་ཚར་མཁན་ཅིག་གི་འགྲོ་དག་ས་སྤོང་བཞིན་པའི་འགྲོ་ད་དེ་ཚོ་གི་ང་དང་ཁྱད་ཆོས་ཡང་ན་དེ་ཚོ་གི་ཕན་ཡོན་ཡོད་དེ་ནོག་གསུངས་ཀྱི་ཧ་ར་ལས། ད་གནས་སྐབས་སུ་ནི། གནས་སྐབས་སུ་འདོད་ཆགས་དང་བྲལ་བའི་ལྷ་ཡི་ལུས་ཐོབ་སྟེ། ད་ང་དང་ཆགས་པ་དང་བྲལ་ཏེ་ཡོད་མཁན་ནི་ལྷ་ཡི་ལུས་རྟེན་ཐོབ་པ་ནོག་ཀའོ། སློབ་དཔོན་ཀླུ་སྒྲུབ་ཀྱི་ཞལ་ནས། འདོད་སྤྱོད་དགའ་དང་བདེ་དང་སྡུག་བསྔལ་དག། རྣམ་པར་སྤངས་པའི་བསམ་གཏན་བཞི་པོ་ཡིས། ཚངས་དང་འོད་གསལ་དག་དང་དགེ་རྒྱས་དང་། འབྲས་བུ་ཆེ་བའི་ལྷ་རྣམས་སྐལ་མཉམ་ཐོབ། ད་ང་དང་དག་ས་བསམ་གཏན་བཞི། ཁ་ནས་དེ་ནས་ཚངས་པ་འོད་གསལ་དགེ་རྒྱས་འབྲས་བུ་ཆེ་བ་ཟེར་ཏེ་འོ་ད་དེ་ཚོགས་པ་དེ་ནས་ང་དང་ལྷ་ཡི་དེ་ནས་ང་དང་ལུས་རྟེན་གུན་ནང་གནས་སྐབས་དེ་ནས་ཐོབ་ཐུབ་ཅེས་ཅན་ནང་ཨི་ཚོགས་པའི་དེ་ནས་ཏིང་ངེ་འཛིན་བསམ་གཏན་དེ་ནས་ང་དང་ཉམས་ལེན་བཅོ་མཁན་པའི་བཞག་སྟེ་ཐོབ་པ་ནོག་གསུངས་ཀྱང་ད་གསུངས་པ་སང་ན་དོན་དག་པོ་ཕུགས་ལ་སངས་རྒྱས་སི་གོ་འཕང་ཐོབ་ཐུབ་ཅེས་ཅན་དང་གནས་སྐབས་དེ་ནས་ང་དང་ལྷ་ཡི་རྟེན་ཕུན་སུམ་ཚོགས་པ་ཐོབ་ཐུབ་ཅེས་ཅན་དེ་ཚོགས་ན་གཉིས་སུ་ཡོད་དེ་ནོག་ཅེས་གསུངས་སོ་གསུངས་སོ། ད་དེ་ཚོགས་པ་དེ་ནས་ང་དང་གཞུང་བཤད་མཁན་པོ་ཚར་དེ་མཚན་ལ་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་16པའོ་གསུངས་སོ། ད་ལེའུ་16པ་ཆ་ཚང་ཅིག་ཚར་རེ་ཡིན་ནོག། ད་གསུངས་པ་སང་ན་ད་ཐོ་རས་ན་ད་ང་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་ཡོང་ཀྱག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།